རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་འདི་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདི། བོད་མི་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ན་ལས་མེད་ཟེར་བའི་བོད་མི་ཚོ་གི་ཁ་རྒྱུན་ལ་ཡོད་པ་གཞིར་བཟུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་། ༸གོང་ས་མཆོག་གི་བཀའ་དྲིན་ལ་བསམ་ཤེས་དགོས་པའི་འབོད་སྐུལ་ཟེར་ན་མི་འདུག་དྲན་སྐུལ་གྱི་ཆེད་དུ། གུས་པས་བརྙན་ཐུང་ཕྱོགས་སྒྲིག་ཞུས་པའི་ཚན་པ་དང་པོ་འདི་གཤམ་ལ་གསན་གཟིགས་ཡོང་བ་ཞུ། མི། ཆོས་རྒྱལ་གོང་མ་རིམ་བྱོན་ཚོ་དང་ཐུན་མོང་མིན་པའི་ལས་འབྲེལ་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཟེར་ཨེ་ནི་དཔལ་ལྡན་ལྷ་མོའི་ལུང་བསྟན་ནས་ཨེ་ནི་ཟི་ལིང་གྲོང་གསེབ་ཁུ་བྱུག་ཅིག་ལ་སྐྱེས་པའི་སྤུ་གུ་འདི་ད་བོད་གང་ཡོང་ཅི་ཡོང་གི་ལས་ཀ་བྱས་པ་ཡིན། དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་གང་ཡོང་ཅི་ཡོང་བྱས་པ་ཡིན། གང་ལྟར་དཔལ་ལྡན་ལྷ་མོས་ངོས་འཛིན་གནང་བ་ནང་བཞིན་ཅིག་གིས་ཨེ་ནི་ཧུ་ནན་ལ་སྐྱེས་པའི་ཨ་མདོའི་སྤུ་གུ་ཅིག་གིས་ད་མི་དགོས་བྱས་ཤོད། ཤེས་སོང་ཨ། ཁྱེད་རང་ཚང་མ་བློ་བདེ་པོ་བྱས། རྗེས་སུ་ཡི་རང་བྱས། རྗེས་སུ་ཡི་རང་བྱས། ཨེ་ནི་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཅིག་བོད་མི་རིགས་འདི་མུན་ནག་གི་ལོ་རྒྱུས་ཅིག་ནང་ལ་ཡ་ཁྲོད་ལ་ཡ་གནས་པའི་སྐབས་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ད་ཅིག་སྒྲོན་མེ་ནང་བཞིན་བྱས་བྱས་འབར་བསྡད་ཡ་ཡོད་འདུག་པའི་དུས་བྱུང་བ་རེད། དེ་རིང་བ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་འཁྲུངས་སྐར་གྱི་རྟེན་འབྲེལ་ཞུ་བའི་སྐབས་ལ་ཡ་ཕྱོགས་གཅིག་ནས་ད་ང་ཚོ་འདི་འདྲ་ཅིག་གི་སྐྱེས་ཆེན་དམ་པ་ཅིག་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་འཁྲུངས་བྱས་ཨ་ནི་གངས་ཅན་པ་ཡོངས་ཀྱི་བའི་མགོན་དང་སྐྱབས་གནས་ལ་ཡ་འཚོ་ཞིང་གཞེས་ནས་བཞུགས་བསྡད་པ་དེ་སྐལ་བ་བཟང་པོ་ཅིག་ཡིན་པ་ཅིག་ང་ཚང་མས་ཀྱི་སྤྲོ་བ་བྱས་ཡོད་པ་ཅིག་དང་ཨ་ནི་ད་ཅིག་སྤོབས་པ་བྱས་ཡོད་པ་ཅིག་རེད་བསམ་གྱི་འདུག་ང་ཚོས་ད་སྐུ་མདུན་གྱི་གང་ལྟར་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་ཅིག་བཤད་བཤད་བསྡད་དགོས་དོན་དག་སྐུ་མདུན་གྱི་དགོངས་པ་མ་དཀྲུགས་པ་བྱེད་ཡ་དང་དགོངས་པ་མ་འགལ་བ་བྱེད་ཡ་ཅིག་དང་སྐུ་མདུན་གྱིས་ག་རེ་ལམ་སྟོན་གནང་པ་དེ་གས་དེ་ང་ཚོའི་སྙིང་ལ་བཞག་ནས་དེ་གཞི་བཟུང་གི་ཐོག་ལ་ལམ་སྟོན་ལ་འགྲོ་ཐུབ་ན་རབ་རེད། ད་ཕོ་ཆོ་ག་རེད། མི་ལུས་ལེན་པའི་གོ་ཆོད་པ་རེད། གལ་ཏེ་འདི་སྒང་ལ་འགྲོ་མ་ཐུབ་པ་ཡིན་ན་ཡང་དེ་དང་ཕྱོགས་འགལ་མ་ཡིན་པ་ཅིག་དེ་དང་རྒྱབ་འགལ་མ་ཡིན་པ་ཅིག་མ་འགྲོ་ཡ་དེ་ང་ཚོ་ཞེ་པོ་ཅིག་གནད་འགག་ཆེན་པོ་དང་ད་ལྟའི་ལྷག་པར་དུ་ཛ་དྲག་འདི་ཁ་ཐུག་དེ་ཞེ་པོ་ཅིག་གནད་འགག་ཞིག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཅིག་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས། འདི་འདྲའི་གི་ད་གང་ལྟར་ཅིག་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ། སྤྱིར་འཛམ་བུའི་གླིང་ཡང་སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་ད་བསྟན་འགྲོ་སྤྱིའི་དོན་དག་ལ་ཡང་དཔེ་ག་རེ་ཞུ་དགོས་ད་ཅིག་སྐུ་ངལ་འཛེམས་མེད་ཀྱི་ད་ཕྱག་ལས་མང་པོ་ཞིག་ད་གནང་ཡོད་རེད། དེ་གའི་དེ་ང་ཚོའི་གི་མ་བརྗེད་པའི་ཐོག་ད་ག་ནང་བཞིན་དེ་བཀའ་སློབ་ལམ་སྟོན་གནང་བ་དེ་གའི་དེ་མ་བརྗེད་པའི་ཐོག་ནས་ང་ཚོའི་ག་རེ་ཞུ་དགོས་དེ་གའི་དེ་གཞི་ལ་བཞག་བྱས་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བསམ་དྲན་འདུག་ང་ཚོའི་ད་ལྟ་ཕན་ཆད་ལ་བོད་པ་ཡོངས་རྫོགས་ཀྱིས་སྐྱབས་མགོན་རིན་པོ་ཆེའི་ཨ་ནི་ཁོག་པའི་སྙིང་དང་ལྟ་བའི་མིག་ཞེ་པོ་ཅིག་ཡིན་ཟེར་ནས་ཁ་ནས་ག་དུས་ཡིན་ནའི་བཤད་ཀྱི་ཡོད་རེད་དེ། དངོས་སུ་ལག་ལེན་ལ་བསྟར་བའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལམ་སྟོན་གྱི་འོག་ལ་ཡ་ཤར་བསྐྱོད་བྱེད་ཡ་དེ་བོད་མིའི་གཤིས་ཀ་ལ་ཡ་ཏོག་ཙམ་ཉམས་ཆག་ཕྱིན་ཤག་བསམ་དྲན་གྱི་འདུག་ད་དེ་མི་གི་གཞི་རིམ་ནས་ཡོད་པའི་མང་ཚོགས་དེ་མ་རེད། ད་ནམ་རྒྱུན་ཏོག་ཙམ་ལས་དོན་གྱི་ཐོག་ལ་ཡོད་པའི་ཚོགས་པ་སྐྱིད་སྡུག་གི་འགོ་ཁྲིད་དང་གཞུང་གི་ལས་བྱེད་དང་གཞུང་གི་འགན་འཛིན་དང་སྤྱི་འཐུས་དང་དེ་ཚོ་གང་གའི་ཐོག་ལ་ཡ་དངོས་སུ་ད་སྤྱི་ཚོགས་ཀྱི་ལས་དོན་གྱི་ནང་ལོགས་ལ་ཇུས་གཏོགས་ཡོད་མཁན་དེ་ཚོ་ནང་ལ་བལྟས་ཡོང་པའི་སྐབས་ལ་ཡ། ང་རའི་སྔས་མ་བསམ་ཚུལ་ག་འདྲ་ཞིག་ཡོད་རེད་ཟེར་བྱས་ན། འདི་པ་གཞུང་གི་ལས་ཀ་བྱེད་མཁན་དེ་ཚོ་དེ་བརྒྱ་ཆ་99དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེའི་ཕྱག་མཛུབ་གར་སྟེགས་ཤར་རང་ལ་ཡ་ཆ་བཞག་ནས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་གཞི་འདི་ག་འདྲས་ཞིག་ཡོད་པ་དེ་ཤེས་སོང་ན། ཨ་ནི་འདི་དང་ཕྱོགས་མཐུན་བྱས་ནས་དཔེ་ཤར་རྒྱག་འགྲོ་མཁན་ཞིག་མ་གཏོགས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཧ་གོ་གི་གོ་གི་ལ་ཡ་ཨ་ནི་འདི་དང་མི་མཐུན་པ་བྱས་ནས་འགྲོ་ཡག་གི་སྤོབས་པ་དང་འགྲོ་ཡག་གི་བསམ་བློ་དེ་ད་སུ་གང་ལ་ཡོད་རྒྱུ་མ་རེད་ཟེར་ང་དེ་ཡིད་ཆེས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ད་ལྟ་དངོས་སུ་འདུག་སེ་བལྟས་པའི་སྐབས་ལ་ཡ། རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ག་ཞིག་ཡིན་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ཤེས་ནས་དེ་ཐོག་ལ་ཡ། ཏག་ཏག་འགྲོ་ཡག་དེ་མི་ཚང་མ་ལོ་གྲ་སྒྲིག་ར་མེད་པ་དེ་འདྲ་མང་པོ་ཅིག་མཐོང་ཡོང་དུས་སྐབས་ལ་ད་དེ་ཞེ་དྲག་གི་གཏིང་ནས་སེམས་ཕམ་ཡག་དང་ད་ཨ་འོ་ད་གས་ཞབས་ཕྱི་འགྲོ་ཨ་ཡོང་བསམ་ནས་ཡིད་ཐང་ཆད་ཡག་གི་གནས་ཚུལ་དེ་ཡོང་གི། རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ག་ཚོད་རེད། དགའ་ཞེན་དང་དད་པ་དང་དེ་འདྲས་ཀྱི་ཆེ་ཁ་མེད་གནས་ཚུལ་བཟང་པོ་ཅིག་རེད། ཕན་ཐོགས་ཅིག་ཡོད་རེད། ཁོ་ཚང་མ་ལོ་པས་ཅིག་ཚུར་ག་ཚོད་རེད། གོང་བུ་གཅིག་གྱུར་ཡོང་ཡག་རེད། ཅིག་གི་དང་པའི་གཅིག་སྒྲིལ་ཡོང་ཡག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་མིང་འདི་གི་ཕན་ཐོགས་ཞེ་པོ་བྱུང་བ་རེད་ལ། ཁོ་ཡག་པོ་རེད་དེ། ཡང་ཡིན་ནའི་རིགས་གཅིག་ལ་ཡ་ང་རང་ཚོ་དཔེར་ན་བོད་པའི་བོད་ནང་ལོགས་ནས་ཡོང་མཁན་དེ་འདྲ་གིས་ཟེར་བསྡད་ཀྱི། ཕྱི་ལོགས་དེ་བ་ལ་ཡོད་བསྡད་མཁན་གྱིས་ཟེར་བསྡད་ཀྱི། ད་རྒྱལ་བ་རིན་པོ་ཆེ་ཡོད་པའི་རིང་དེ་ལ་ཡ་ད་ང་ཚོ་དཔེ་ཅིག་ཐབས་ཤེས་རུ་གང་ཐུབ་པ་ཞིག་བྱུང་ན། གྲུབ་འབྲས་རུ་དཔེ་གང་ལོན་བྱུང་ན། ད་དེ་རེད་མ་གཏོགས་དེ་ནས་རྒྱལ་བ་རིན་པོ་ཆེ་མེད་པར་ཆགས་སོང་ན་ཨེ་ནི་ཁག་པོ་ཞེ་དྲག་རེད་ཟེར་ཡོང་འདྲ་ཡོང་བསྡད་ཀྱི། གནས་ཚུལ་དེ་ང་ཚོ་བསམ་བློའི་ནང་ལ་ཡ་གནས་ཚུལ་དེ་ཡིན་གཅིག་མིན་གཅིག་ག་ཚོད་རེད། བསམ་བློའི་ནང་ལ་ཡ་གྲ་སྒྲིག་བྱེད་དགོས་ཅིག་དང་བསམ་བློའི་ནང་ལ་ཡ་བང་སྒྲིག་དགོས་ཅིག་ སྐུ་མདུན་གྱིས་རྒྱུན་དུ་ནས་ང་རང་གི་ཅིག་དོ་སྣང་ཡོང་ཡ་དང་དེ་འདྲའི་ནང་ལ་ག་རེ་གསུངས་བསྡད་ཀྱི་ཡོད་རེད་ཟེར་ན། སྐབས་རེ་སྐབས་རེ་ང་རང་ཚོ་བོད་པ་ཚོའི་གི་བསོད་ནམས་དམན་པས་ཟེར་ནས་མི་འདུག་ཤེས་ཡོན་གྱི་ཆུ་ཚད་མ་འདང་བས་ཟེར་ནས་མི་འདུག་ཨ་ནི་ལྷག་བསམ་གྱིས་མ་འདང་ཟེར་ནས་ཕལ་ཆེར་འགྲིག་གི་མེད་འགྲོ། གང་ལྟར་ནང་ཁུལ་ལ་ཅིག་འདྲ་མི་འདྲ་མང་པོ་བཤད་དུས་ཅིག་ཕར་ཚུར་ཅིག་ཆོལ་ཁ་ཆོས་ལུགས་ཡིན་ནའི་ལུང་ཚན་ཡིན་ནའི་ཤོག་ཁག་སུ་ར་ཅིག་ལ་དཔུང་སྒྲིག་བྱས་ནས་འདྲ་མི་འདྲ་ཕར་བཤད་ཚུར་བཤད་བཤད་དགོས་ས་དེ་ལ་ང་ཚོའི་རྣམ་དཔྱོད་ཀྱིས་མ་འདང་བྱས་ནས་བཤད་ཐུབ་ཀྱི་ཡོད་མ་རེད། མ་དགོས་ས་ནང་ཁུལ་ལ་ཕར་ཚུར་ཁྱོད་ཀྱི་ཁ་དང་ངའི་སྣ་ཁུང་ཟེར་བྱས་ཏེ་མཛུ་གུ་བཙུགས་ཡ་ལ་ད་ལྟ་ཉི་མ་ཤར་བ་ནང་བཞིན་བྱས་ནས་གྲུང་གྲུང་བྱས་ནས་བཤད་བསྡད་པ་འདི། བྱས་འདི་འདྲའི་གནས་ཚུལ་མང་པོ་ཡོང་དུས་སྐུ་མདུན་ནས་དེ་སྔ་དེ་འདྲས་གསུངས་པ་ཅིག་དེ་འདྲས་བྱུང་ཤག་ད་ག་རེ་ཟེར། ད་བོད་པ་ཚང་མ་ལོ་ངའི་རེ་བ་ལ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ནས་ཅིག་ཡག་པོ་ཅིག་གནས་ཐུབ་ན་བསམ་སྟངས་ཅིག་དུས་སུ་ཡིན། ད་བོད་པ་ཚོའི་བྱེད་སྟངས་དེ་འདྲ་ཡིན་ན། ད་ང་བསྡད་དང་མ་བསྡད་དགོས་པ་ག་རེ་རེད། ང་གངས་ཅན་མགོན་པོ་ཟེར་བྱས་ཏེ་གང་ལྟར་སྐུ་མདུན་ལ་མཚན་དེ་ནི་ཡོད་པ་རེད། ཡིན་དུས་ཙམ་པ་གངས་ཅན་མགོན་པོ་ཟེར་བྱས་དུས་ཙམ་པ་འདི་གི་སྐྱོང་ཡུལ་གྱི་བོད་མི་ཚང་མ་ལོ་གི་བྱེད་སྟངས་དེ་ལ་བལྟས་ན་ད་ང་བསྡད་མ་བསྡད་ག་རེ་འདུག་ཟེར་ངོ་མ་དེ་འདྲས་གསུངས་མ་མྱོང་པ་མ་རེད། གསུངས་ཡོད་རེད། ང་ཚོའི་བསམ་བློའི་ནང་ལ་ཞེད་སྣང་ཆེན་པོ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། བོད་པའི་སྤྱི་ཚོགས་ཀྱི་ནང་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་ལོ་རེ་ལས་ལོ་རེ་ཆེ་རུ་ཡོང་གི་འདུག་བསམ་གྱི་ཡོད་རེད། དོལ་རྒྱལ་རྗེས་འབྲང་པ་ལྟ་བུ་ཅིག་ཡིན་པ་ཡིན་ན། དེ་ག་ཚད་ཀྱི་གཏིང་ཟབ་ཀྱི་གཞི་རྩ་གང་ཡང་ཡོད་མ་རེད། གློ་བུར་གྱི་སེམས་ཚོར་ཅིག་དང་གློ་བུར་གྱི་ལམ་ལོག་པ་སྟོན་མཁན་ཚོའི་བསླུ་བྲིད་འོག་ལ་ཕྱིན་ནས་འགྲོ་བསྡད་པ་ཅིག་རེད། ད་དོལ་རྒྱལ་བསྟེན་ཚུལ་བ་དེ་ཚོའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མང་པོ་ཅིག་ཡོད་བསྡད་པ་རེད། དེ་ང་ཚོ་ཧྲ་ཤེས་ཧ་ལས་ཀྱི་མི་འདུག་ད་དེ་རིང་སང་ཉིན་བོད་ཀྱི་རྩ་དོན་དང་འབྲེལ་བ་ཆགས་ནས། རང་བཙན་སྒྲུབ་དང་མ་སྒྲུབ། དེའི་ཆ་ནས་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་དང་མཚན་སྨད་ཞུ་མཁན། ཡང་དེང་རབས་ཀྱི་གནས་ཚུལ་བསྙད་ནས་མང་གཙོའི་ལམ་སྲོལ་ཆ་ཚང་ཅིག་བེད་སྤྱོད་བཏང་དགོས་བྱུང་ན། རྒྱལ་བ་རིན་པོ་ཆེ་རྩིས་མེད་བྱེད་དགོས་ཀྱི་ཡོད་པའི་བཟོ་འདྲ་པོ། དེ་འདྲས་ཀྱི་གནས་ཚུལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་དང་མཚན་སྨད་ཞུ་མཁན། སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ཁ་ཤས་ལ་བལྟས་ནས་ཟུར་ཟ་མཚན་སྨད་ཞུ་མཁན། དེ་རྗེས་རྒྱ་མི་གུང་ཁྲན་དང་དོལ་རྒྱལ་རྗེས་འབྲང་བ་ཚོ་ལས་ཏོག་ཙམ་ཞིག་གི་ཉེན་ཁ་ཆེ་བ་ཡོད་རེད་བསམ་གྱི་ཡོད། ཉེ་ཆར་རྒྱ་གར་གྱི་ནང་ལ་གསར་ཤོག་ཁག་གི་ནང་ལ་ཡ། རྒྱལ་བ་རིན་པོ་ཆེ་གལ་ཆེ་གི་རེད་པས། མང་གཙོ་གལ་ཆེ་གི་རེད་པས་ཟེར་བྱས་ནས། དེ་འདྲའི་བསམ་ཚུལ་བསྡུས་པ་དེ་འདྲ་བྱུང་ཤག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་མང་གཙོ་ཟེར་ཡ་སྐད་ཆ་བཤད་ཡ་ཡོད་པ་ཅིག་དང་། མང་གཙོའི་ཁེ་དབང་ལ་ཞེ་པོ་ཅིག་རླབས་ཆེན་པོ་བྱས་ནས་ལོངས་སྤྱད་ཐུབ་པ་དེ་སུའི་སྐུ་དྲིན་ལ་བརྟེན་ནས་བྱུང་བ་རེད། བརྗེད་ཚར་བ་རེད་བ། རྒྱལ་བ་རིན་པོ་ཆེ་ལྟ་བུའི་དབུ་ཁྲིད་རླབས་ཆེན་ཅིག་མེད་པ་ཡིན་ན། ང་ཚོ་བོད་མི་འབའ་ར་གང་དེ་མང་གཙོ་ཡང་དག་པ་ཅན་བསྡད་ཀྱི་རེད་པས། བསྡད་ཐུབ་ཀྱི་རེད་པས། མང་གཙོ་དེ་འདྲ་ཅིག་སླེབས་ཐུབ་ཀྱི་རེད་པས། དེ་ང་ཚོས་དགོངས་པ་བཞེས་དགོས་པ་ཅིག་རེད་པ། ད་རྒྱལ་བ་རིན་པོ་ཆེ་གལ་ཆེ་གི་རེད། མང་གཙོ་གལ་ཆེ་གི་རེད་དྲིས་དུས་སྐབས་ལ། རྒྱལ་བ་རིན་པོ་ཆེ་དེ་མང་གཙོའི་འགལ་ཟླ་ཡིན་པའི་བཟོ་འདྲ་ཅིག་མང་གཙོའི་འགོག་རྐྱེན་ཡིན་པའི་བཟོ་འདྲ་ཅིག་བསམ་བློ་ནང་དེ་འདྲའི་འཁོར་ནས་ལབ་ཀྱི་ཡོད་རེད་པ། ད་ཆ། ལས་ངན་སྨོན་ལམ་ལོག་པ་རེ་ཟུང་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲིན་ལན་ལོག་འཇལ་གྱིས། གཞི་མེད་སྒྲོ་སྐུར་མངོན་སུམ་འཛེམ་མེད་དུ་ཡོང་བཞིན་པ་འདི་དག་ནི། དེ་སྔོན་ཡང་དང་ནན་གྱིས་བརྗོད་ཟིན་པ་ལྟར། ཡན་པོར་མི་གཏོང་བར་མ་ཟད། མཐའ་གཅིག་ཏུ་གདོང་ལེན་བྱ་རྒྱུ་དང་། གཞུང་བསྟེན་དགྲ་ལྷའི་གཙོ་བོ་སྲུང་མ་དམར་ནག་གཉིས་ཀྱིས་གཙོས་པའི་དཀར་ཕྱོགས་སྐྱོང་བའི་སྲུང་མ་མཐུ་རྩལ་ཅན་རྣམས་ཀྱིས་ཀྱང་། ལས་ངན་འདི་དག་གི་བསམ་ངན་སྦྱོར་རྩུབ་མི་མངོན་དབྱིངས་སུ་ཉེ་བར་ཞི་བའི་འཕྲིན་ལས་ཚུལ་བཞིན་སྒྲུབ་པའི་འཕྲིན་བསྐུལ་ཡང་ གདུང་ཤུགས་དྲག་པོས་ཞུ་རྒྱུ་ཡིན། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་མས་ཀྱི་བུ་ཕྲུག་གསོད་གསོད་བྱས་བྱས། ཀུན་སྙོམས་ཀྱི་བྱམས་བརྩེས་བསྐྱངས་པའི་གི་བོད་མི་ཕུ་ནུ་མིང་སྲིང་ཚོའི་བར་ལ་ཡ་ཅིག་ཆོལ་ཁ་དང་ཆོས་ལུགས་ལ་སོགས་པའི་གི་ཁག་སྣ་ཚོགས་རུ་བཏགས་བྱས་འགལ་ཟླ་དང་འཁྲུག་རྩོད་སློང་ཡ་འདི་དཔེ་མི་སྲིད་པའི་ཐབས་སྐྱོ་པོ་རེད། དཔེ་ཆ་བཞག་པ་ཡིན་ན་བུ་ཚ་བསམ་ཤེས་མེད་པའི་གི་ཕ་མ་རྒན་རྒོན་གྱི་ཐུགས་དཀྲུགས་པ་ནང་བཞིན། ང་ཚོའི་བྱེད་སྟངས་འདི་གི་རྒྱལ་བ་རིན་པོ་ཆེ་གི་ཆེད་ལ་ཡང་ཐུགས་ཕམ་དང་དགོངས་པ་འཁྲུག་ཡག་གི་གཞི་རྩ་གཙོ་བོ་རུ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་པའི་དུས་ཙང་ན་ང་རང་གི་ངོས་ནས་ཞུས་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ངོས་ནས་ག་རེ་ཞུ་རེད། བསམ་བཏང་པ་ཡིན་ན། ཨ་ནི་ཁོང་ལ་ཡང་སྐུར་འདེབས་ཞུ་མཁན་ལས་བོད་མི་སྤྱིའི་གི་དོན་དག་ལ་ཡང་བསམ་ཤེས་མེད་པ་བྱས་བྱས་ནང་ཁུལ་ཐུག་པ་དཀྲུག་དཀྲུག་བྱས་ཡ་དེ་ཐུགས་ཕམ་ཆེ་བ་ཡོང་གི་རེད་བསམ་པ་རེད་ཅིག་དེ་འདྲའི་ཅིག་གི་ཚོར་སྣང་རུ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ལ་བརྟེན་ནས་ང་རང་ཚོ་བོད་པ་ཚང་མས་ག་ས་ག་ལ་ཡང་སྐུ་མདུན་གྱི་བཀའ་དྲིན་རྗེས་དྲན་ཡིན་ཟེར་ཏེ་དེ་ཞུ་བ་རེད། ཞུ་དགོས་ཀྱི་རེད་ལ་ཞུ་འོས་པ་ཅིག་རེད། ད་ང་རང་ཚོའི་བཀའ་དྲིན་དེ་ང་ཚོས་མ་ཞུས་ན་སུས་ཞུ་གི་རེད། དེ་ཡིན་དུས་ང་ཚོས་དེ་མཛད་སྒོ་ཚུགས་ཀྱི་ཡོད་རེད། ཨ་ནི་ཚང་མ་ལོ་གསུང་བཤད་གནང་གི་ཡོད་རེད། གཞས་ཞབས་བྲོ་བཏང་ནས་བོད་དུ་དགའ་དགའ་སྐྱིད་སྐྱིད་བྱེད་ཀྱི་ཡོད་རེད། དེ་ཚོ་བྱས་པ་ལ་ཞེ་དྲག་ཡག་པོ་དང་ཞེ་དྲག་ཡ་རབས་བྱས་ནས་ད་ང་ཚོ་ཅིག་རྩ་ཆེན་པོ་རེད། ཡིན་ནའི་གཙོ་ཆེ་ཤོས་དེ་ང་ཚོས་སྐུ་མདུན་གྱི་དེ་ང་ཚོ་ཞབས་བརྟན་གསོལ་འདེབས་བྱེད་པ་ལ་བཀའ་བཞིན་སྒྲུབ་པའི་མཆོད་པས་རབ་གནས་ཟེར་ཏེ་སྐུ་མདུན་བཀའ་སྒྲུབ་ཡ་དེ་མཆོད་པ་ནང་ལོགས་མཆོད་པ་གཙོ་བོ་འོ་ད་ཆོས་ལུགས་ཀྱི་འཐེན་འཁྱེར་བཟོ་འདྲ་ཆོལ་ཁའི་འཐེན་འཁྱེར་བཟོ་འདྲ་ནམ་ཡང་མ་བྱེད་ལ། ཤེས་སོང་ང་། འོ་ད་ང་ལ་ཡ་ཏོག་ཙམ་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་དེ་ཁ་ལ་ཉན་དགོས་ད། ཤེས་སོང་ང་། རྒྱལ་བ་རིན་པོ་ཆེ་མདུན་ཐུག་པའི་ཁ་ཐུག་ལ་ཅིག་དགའ་རོགས་ཤིག་ཡིན་མདོག་མདོག་བྱས། ཨེ་ཡང་རྒྱབ་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་བཟོ་འདྲ་ཆོལ་ཁའི་འཐེན་འཁྱེར་བྱས་བཟོ་འདྲ་སྐྱག་རྫུན་ཏོག་ཏོག་བཤད་ཧམ་པ་ཡི་ཏོག་ཏོག་བཤད་ན་ཡག་པོ་ཡོད་མ་རེད་ད། ཤེས་སོང་ང་། ད་ག་ནང་བཞིན་བྱས་ནས་སྐུ་མདུན་ནས་ཡང་སྐབས་གཅིག་ལ་ད་བོད་པ་ཚོའི་བྱེད་སྟངས་དེ་ལ་སྐབས་རེ་སུན་སྣང་དེ་ཐུགས་སུན་སྣང་དེ་བྱས་ནས་བོད་པ་མེད་ས་ཟེར་ཅིག་ལ་སླེབས་ན་བསམ་ནས་སྐབས་རེ་དེ་འདྲས་སྐབས་སྐབས་ཐོབ་ཏུ་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་ཟེར་ཏེ་དེ་འདྲས་གསུངས་མྱོང་བ་ཞིག་རེད། ད་ཡིན་ན་མཚམས་མཚམས་སྐུ་མདུན་མཇལ་དུས་ཙང་ནས་ཡང་ཏོག་ཙམ་ཅིག་ག་རེ་ཞུ་ད་ཐུགས་ཞེ་ས་མ་ཞུས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཏོག་ཙམ་ཅིག་མ་ཐུགས་ཤུགས་རུ་ཆག་བསྡད་པའི་རྣམ་པ་རུ་ཅིག་དེ་འདྲས་མཚམས་མཚམས་མཇལ་གྱི་འདུག་ཐེངས་གཅིག་ལ་ང་སྐུ་མདུན་བཅར་བའི་སྐབས་ལ་ཡང་ད་དེ་ད་ང་བས་ཆུང་དུས་ནས་ད་ལྟ་བར་དུ་ཨ་ནི་བས་ག་རེ་ཞུ་ད་བས་སྡུག་དཀའ་ལས་རུ་རྒྱབ་བྱེད་དུ་བྱས་པ་རེད། ད་ཡིན་ནའི་ད་དེང་སང་ཨ་ནི་དེ་ཅིག་ག་རེ་ཞུ་ད་ཧ་གོ་དོན་རྟོགས་རུ་ཞེ་དྲག་མེད་པའི་བཟོ་ཆགས་འདུག་ད་བོད་པ་རྩ་ནས་མེད་ས་ཅིག་ལ་ཡ་འགྲོ་ན་ཡག་ས་རེད། ཨོ་ད་དེ་འདྲ་བྱས་ན་ཡག་མེད་འགྲོ་ཟེར་འདི་ཅིག་ཅིག་གསུངས་སོང་། ད་དེ་འདྲ་ཡིན་དུས་ད་དེ་བས་རྒྱལ་བ་རིན་པོ་ཆེ་བས་དངོས་གནས་དེ་འདྲ་ཅིག་གི་བས་གསུང་སྐད་དེ་འདྲས་ཤོར་དགོས་ཡ་རེད་བྱུང་དུས་དེ་ཡག་ལྟས་མ་རེད་པ། དེ་ཡག་ལྟས་རྩ་ནས་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ཅིག་བསམ་གཏོང་དགོས་ཡ་ཅིག་ཆགས་བསྡད་འདུག་ད་འདི་རྒྱལ་བ་རིན་པོ་ཆེ་གཅིག་པུའི་དོན་དག་མ་རེད། ད་ཅིག་མི་གཅིག་གི་སྒེར་གྱི་དོན་དག་བཟོ་འདྲ་ཅིག་མ་རེད། མང་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་པ། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་ཞིང་གཞེས་ནས་བས་བཞུགས་བསྡད་པའི་སྐབས་ལ་ཡིན་ནའི་ང་ཚོ་ཅིག་ད་ལྟ་བས་ཅིག་ཏོག་ཙམ་ཅིག་མ་མཐུན་པ་རེད་པ་ཅིག་དང་རྩོད་པའི་རྣམ་པ་རེད་པ་ཅིག་གོ་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་པ། ད་ནམ་ཉི་མ་གཅིག་ལ་རྒྱལ་བ་རིན་པོ་ཆེ་བས་ད་གང་ལྟར་བས་ཞལ་གཞན་དུ་གཟིགས་པའི་དུས་ཚོད་རུ་བྱུང་བ་ཡིན་ན་ད་འདིའི་ཉི་མ་དེ་ང་ཚོ་ག་རེ་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་ཡ་མི་འདུག་ག་བསམ་བློ་གཏོང་ཕོད་ཀྱི་མི་འདུག་ག་དེའི་སྐོར་ལ་ཡང་བསམ་བློ་གཏོང་ཕོད་ཀྱི་མི་འདུག་ག་ད་དེ་རིང་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་ག་ཚོད་རེད། ཚང་མའི་གི་དགོངས་པ་བཞེས་བྱས། ཐུགས་བསམ་ཡག་པོ་བཞེས་དགོས་ཡ་དེ་ད་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད། ད་2006ལོ་ལ་མི་སྒེར་དཔལ་ལྡན་འབྲས་སྤུངས་ལ་དུས་འཁོར་དབང་ཆེན་གནང་པའི་སྐབས་ལ་དེའི་སྐབས་ལ་ཕེབས་མཁན་ཚང་མས་ཕལ་ཆེར་ཐུགས་སྣང་བྱུང་ཡོད་ཀྱི་རེད། ད་ང་སྐུ་མདུན་བཀའ་གནང་ཡ་ང་ལོ་རྒས་པའི་ཁ་ཐུག་དེ་བོད་མི་ཚོས་ཡ་རབས་སྤྱོད་བཟང་གི་གཤིས་སྤྱོད་དེ་མར་ཉམས་ནས། ཨ་ནི་གང་ལྟར་ཅིག་འདྲ་མི་འདྲ་ཅིག་བྱས་བསྡད་དུས་བསམ་པ་ད་ང་བསྡད་ནས་ཕན་ཐོགས་ག་རེ་འདུག་བསམ་པ་འདི་འདྲ་ སྐབས་རེ་སྐབས་རེ་དགོངས་པ་ལ་ཡ་འཁོར་གྱི་འདུག་ཅེས་དེ་འདི་བཀའ་གནང་། ག་གེ་ཡོད་མ་རེད་དེ། ཡིན་ནའི་ད་བོད་སྤྱི་པའི་འགན་ཞིག་འཁྱེར་ནས་བསྡད་ཀྱི་ཡོད་རེད། ད་ལོ་ཡར་ཡར་རྒས་ཡོང་དུས་ཨ་ནི་བོད་པའི་མིང་ཆེ་སྡུག་ཏུ་སྡུག་ཏུ་ཕྱིན་ན་ད་ལྟ་བསྡད་མ་བསྡད་མི་འདུག་བསམ་དེ་འདྲ་དྲན་གྱི་འདུག་ག་མཚམས་མཚམས་ལ་ཡ། ད་ལྟ་མ་གཏོགས་ཧུར་ཐག་བྱས་པ་ཡིན། རེ་བ་ཞིག་བརྒྱབ་ནས་ང་ཚོའི་སྤྱི་ཚོགས་བོད་ནང་ལ་ཡིན་ནའི་རེད། བོད་ཕྱི་ལ་ཡིན་ནའི་རེད། ཅིག་ཚང་མས་ང་ཚོ་ཤུགས་རུ་བརྒྱབ་བྱས་ང་ཚོ་བོད་བསྟན་སྲིད་ལ་ཕན་པ་ཅིག་ཡོང་གི་རེད་བསམ་པའི་རེ་བ་རུ་བརྒྱབ། ཡིད་ཆེས་རུ་བྱས། སྨོན་ལམ་རུ་བརྒྱབ་བྱས་བྱ་བ་བྱེད་ཀྱི་ཡོད་རེད། བོད་པའི་མིང་སྡུག་ཏུ་སྡུག་ཏུ་ཕྱིན། བོད་པའི་གཤིས་ཀ་སྡུག་ཏུ་སྡུག་ཏུ་ཕྱིན་པ་ཡིན་ན། སྐྱེ་བ་ཕྱི་མ་ག་པར་འགྲོ་ད་གདེང་ས་གང་མེད་དེ། ད་ཡིན་ནའི་ཕན་ཐོགས་མེད་ན་ཆོག་ས་གང་མི་འདུག་བ། ཨ་ནི་དེ་འདྲ་རེད་བ། ད་དེ་འདྲ་ཡིན་དུས་དེ་ངས་ཡུས་བཤད་པ་མ་རེད། ད་དེ་འདྲ་དྲན་གྱི་མཚམས་མཚམས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ནི་གུས་ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས་དེ་ནི་གསོལ་འདེབས་ཅིག་ཞུ་ཡ་ཡོད་ལ། ཨ་ནི་ད་གསོལ་འདེབས་དེ་ད་འདུག་ཟིན་ད་ག་རེ་ཟེར་དགོས་རེད། རྨི་ལམ་འགྲོ་དེ་འདྲའི་བཏང་བྱས་ད་རྒྱལ་བ་རིན་པོ་ཆེ་ལ་དེ་ནི་བོད་སྐུ་ཚེ་ཞབས་པད་བརྟན་པའི་ཨ་ནི་གསོལ་འདེབས་ཞུ་དགོས་རེད་ཟེར་དེ་འདྲའི་ཡོང་གི་འདུག་ད་བྱས་ཙང་ང་ཚོ་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་དེ་ནི་བའི་ཚབ་བྱས་བྱས་དེ་ནི་རྒྱལ་བ་རིན་པོ་ཆེ་དེ་ནི་བའི་སྐུ་ཚེ་ཞབས་པད་བསྐལ་བརྒྱ་བར་དུ་བརྟན་ནས་དེ་ནི་ཟབ་རྒྱས་ཆོས་ཀྱི་འཁོར་ལོ་ནི་ཡང་ནས་ཡང་དུ་བསྐོར་རོགས་གནང་ཟེར་ནས་གསོལ་འདེབས་ཞུ་ཡ་ཙམ་ཡིན། ཨོ་ཡ། ཐུགས་རྗེ་ཆེ། དེང་སང་ད་དེ་ག་ཚོད་རེད། ཅིག་སང་ཊེ་ལེ་བི་ཤན་སོགས་ཆུང་ཆུང་ཅིག་ད་ལྷ་སའི་ལོ་རྒྱུས་ཐད་ཀར་བསྟན་མཁན་ཞིག་འདུག་ག་ང་དེ་མཐོང་ཡོང་དུས་སྙིང་རྗེ། བོད་ནང་གི་མི་དེ་གིས་ང་ལ་ཡག་པའི་ཡིད་ཆེས་དང་དད་པ་ཞེ་པོ་ཅིག་བྱེད་བསྡད་དུས། འོ་ད་དེ་གིས་ཅིག་ད་གང་ལྟར་བོད་པའི་ཅིག་ད་བླ་སྲོག་ཟེར་བ་ཞིག་ལབ་ཐུབ་ཀྱི་རེད། ཅིག་དད་མོས་ཟིན་མཁན་རུ་ཅིག་གིས་ད་ང་ཆགས་བསྡད་དུས་ཙང་ནས་ད་གང་ལྟར་དེ་གི་གདོང་ལ་ཡར་བསམ་བློ་བཏང་དུས་འོ་ད་ང་ད་ཚེ་རིང་པོ་བསྡད་དགོས་ཡ་བྱུང་སོང་བསམ་པ་རུ་ཅིག་གིས་བོད་རྒྱ་ཆེ་མི་མང་གིས་ཅིག་བློ་བཞག་ས་བློ་གཏད་ས་ཨེ་ཚུགས་སུ་དེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ད་བོད་ཀྱི་རིག་གཞུང་ད་ག་ད་ངའི་མིང་གི་ཐོག་ནས་ཅིག་ད་ཕན་གྱི་ཡོད་རེད་པ་ད། ག་ད་སྔ་མོ་ང་ཚོ་རྒྱ་གར་ལ་འགྲོ་དུས་བ་བོད་ཀྱི་ད་ཆོས་དང་རིག་གཞུང་ལབ་དུས་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཡོད་མ་རེད། ད་ང་ཚོ་དེ་རྒྱ་གར་ལ་དེ་འདྲའི་ཐོག་ནས་ད་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཟབ་རྒྱས་སངས་རྒྱས་ཀྱི་བསྟན་པའི་ཟབ་རྒྱས་ཀྱི་གནས་ཚུལ་དེར་ཏོག་ཙམ་ཅིག་གོ་བ་ལེན་ཡག་ཅིག་གིས་ངས་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། བྱས་ཙང་ང་རའི་སེམས་ནང་ལོགས་ལ་ཡ་ད་བོད་རྒྱ་ཆེ་མི་མང་དེ་གིས་ཞེ་པོ་ཅིག་གིས་ང་ཡིད་ཆེས་བྱས་ཅིག་སྙིང་རྗེ། བྱས་ཙང་ཀ་སྙིང་རྗེ། ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ། བོད་ཀྱི་རིག་གཞུང་ཅིག་ཡུན་དུ་གནས་ཡག་ལ་ཡ། ངའི་ཚེ་འདི་ཡུན་རིང་པོ་གནས་ཡག་ཅིག་གི་ད་འབྲེལ་བ་ཞེ་པོ་ཞིག་འདུག་ཟེར། འདི་འདྲ་ཡིན་དུས་ངས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཁྱེད་རང་ཚོས་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི། ང་རང་ཚོ་ཚང་མ་ལོག་གིས་ཅིག་ཧུར་ཐག་པ་ཐག་བྱས་བྱས་འདུག་ཟེར་ལ། ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡ་ཕལ་ཆེར་གཏན་འཁེལ་བའི་བཟོ་ཞིག་འདུག་ཨོ་འདུག་སེ་ཡིན། ཁྱེད་རང་ཚོས་སྨོན་ལམ་སྐྱོན་ཤོག་ཡ། ཨེ་འདག་རེད། ནས་སླར་ཡང་རང་ཡུལ་གངས་ཅན་གྱི་ལྗོངས་ལྷ་ལྡན་རྒྱལ་ཁབ་ཆེན་པོའི་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་ལེགས་པར་བཀོད་ནས། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་དགའ་སྟོན་ལ་ལོངས་སུ་སྤྱོད་ཐུབ་པ་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་དང་ཆབས་ཅིག་བདག་ཅག་ཆབ་འབངས་སུ་གཏོགས་པ་རྣམས་ཀྱིས་གཙོས་མཁའ་མཉམ་སེམས་ཅན་ཐམས་ཅད་ཀྱང་ཇི་སྐད་དུ་བྱང་ཆུབ་ཐོབ་ཀྱང་རིགས་དང་མི་འབྲལ་ཤོག་ཞེས་གསུངས་པ་ལྟར། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ མགོན་པོ་ཁྱོད་དང་ནམ་ཡང་མི་འབྲལ། མཉེས་ཤིང་རྗེས་སུ་འཛིན་པ་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་ན། དེ་བཞིན་དེ་བཞིན་དུ་ཞལ་གྱིས་བཞེས་པའི་རྡོ་རྗེའི་བཀའ་ལུང་ཟབ་མོ། བདག་ཅག་རྣམས་ཀྱི་སྤྱི་བོར་བདེ་ཆེན་འཁོར་ལོ་མཛེས་པའི་རྒྱན་དུ་ཅི་ནས་ཀྱང་སྩོལ་བ་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས། སྤྱིར་བཏང་གི་འཛམ་བུ་གླིང་ཆ་ཚང་དེ་རིན་པོ་ཆེ་སྣ་བདུན་གྱིས་བཀང་ནས་ཕུལ་ན་ཡང་དེ་གི་བཀའ་དྲིན་དེ་ལྟར་གསོ་གི་མ་རེད་བ། ཡིན་ན་ཡང་ད་མཚོན་བྱེད་ཙམ་ཅིག་ལ་དེ་ནི་ སྐུ་ཚེ་དགུང་ལོ་113་བཞུགས་པའི་གི་ཞལ་བཞེས་གནང་བ་དེ་གི་རྟེན་འབྲེལ་མཚོན་བྱེད་ལ། དེ་ནི་ཚེ་ལྷ་རྣམ་གསུམ་གཅིག་ལ་བསྡུས་བཞག་པའི་གི་སྐུ། དེ་ནི་113་དེ་རྟེན་འབྲེལ་གྱི་ཡ་གཙོ་བོ་བྱས་ནས་ཕུལ། ད་དེ་གི་ཆ་ལ་དེ་ནི་ད་དཔེ་ཆ་དང་དེ་ནི་ད་གཞན་དག་འབུལ་ཡ་ག་རེ་ཡོད་པ་གང་ག་ཕུལ་དགོས་རེད་བ། ཚེ་ལྷ་རྣམ་གསུམ་འདུག་བ། འོ་འདི་རྒྱབ་ལོགས་ལ་གཟུངས་སྔགས་ཡོད་རེད། ནང་ལ་གཟུངས་ཕུལ་ཡོད་རེད། དེ་འདྲ་ཅིག་འདི་འདྲ་པོ་ཅིག་གི་113་དེ་དེ་ནི་ད་སྐུ་ཚེ་དགུང་ལོ་113་བཞུགས་པའི་གི་ཞལ་བཞེས་གནང་བ་དེ་ལ་བཀའ་དྲིན་ཆེ་བཞུགས་རོགས་གྱིས་ཟེར་ནས་ཞུ་ཡག་གི་དེ་རྟེན་འབྲེལ་བྱས་ནས་ཕུལ་བ་ཡིན། ཨོ། ཡ་ཡ། ཨེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་འདི་བཀའ་ཤག་ནང་བཀའ་བློན་གསར་པ་ཕེབས་པ་དེ་གའི་གསར་མཇལ་གྱི་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནས་ཡང་ཡང་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གང་ལྟར་ང་ཚོའི་ངོས་ནས་ད་ཅིག་གི་སོ་སོས་མ་འཇོན་པ་དང་མ་ཤེས་པ་དེ་འདྲ་བྱུང་ན་མ་གཏོགས་ཅིག་གི་ད་ཧུར་ཐག་འབད་ཐག་བྱེད་ཡ་གི་དམ་བཅའ་བརྟན་པོ་ཡིན་ཞུ་ནས་སྐུ་མདུན་བོད་རྒྱ་གི་དཀའ་རྙོག་སེལ་ཡ་སྐོར་ལ་ཡིན་ནའི་རེད། གནད་དོན་གཞན་པ་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་རང་ལ་གཞི་བཞག་བྱས། ང་ཚོ་ལས་དོན་སྒྲུབ་ཡ་གི་དམ་བཅའ་བརྟན་པོ་ཡིན་ཞེས་ནས་འདི་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས། ལགས་ལགས། ཐུགས་རྗེ་ཆེ། ལགས་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ།